ཧ་ལོ། རྣམ་པ་ལྷན་རྒྱས་ཚང་མ་ལ་ཞོགས་པའི་བདེ་ལེགས་དང་། ཤེས་བྱ་ཡུ་ཊུབ་སྒང་ལ་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ་ཚོ་ལ་དུས་གསུམ་བདེ་ལེགས་ཅིག་ཞུ་གི་ཡིན། ཨ་ནི་དེ་རིང་ནི་རེས་གཟའ་ལྷག་པ་སྐུ་ཡི་བླ་གཟའ་རེད། རྒྱལ་བ་རིན་པོ་ཆེ་སྐུ་ཡི་བླ་གཟའ་རེད། ཨ་ནི་དེ་རིང་གི་བརྙན་ཐུང་འདི་ག་རེ་ཕྱོགས་སྒྲིག་བྱེད་ཀྱི་ཡིན་ཟེར་ན། སློབ་ཕྲུག་མཉམ་པོ་དྲི་བ་དྲིས་ལན་དང་མཉམ་དུ་ཨ་ནི་བྱ་དགའ་ཆུང་ཆུང་ཞིག་གནང་ཡིན། འདི་ལ་ཚང་མས་ཐུགས་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་སྔོན་མ་གི་བརྙན་ཐུང་འདི་ལ་གང་མང་མང་རྒྱབ་སྐྱོར་གནང་བཞག་འདི་ལ་བུ་རྣམ་རྒྱལ་བསྟན་འཛིན་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་དུང་ཡིན་ན་གང་མང་མང་ཞིག་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་དེ་དང་མཉམ་དུ་འཚོལ་ཞིབ་གང་མང་མང་གནང་རོགས་གནང་། ཨ་ནི་དམིགས་བསལ་གྱི་སོ་སོ་གི་གཉེན་ཉེ་ཚན་དང་ནང་མི་ཚང་མ་ལ་སྐུ་མཁྱེན་བརྙན་ཐུང་དེ་མང་མང་སྟོན་རོགས་གནང་ཅེས་ཞུ་དང་མཉམ་པོ་ཚང་མ་ལ་ཐུགས་སྤྲོ་བོ་ཡོང་བའི་རེ་བ་ཡོད། ལྟད་མོ་དེ་ཡང་བསྐྱར་མུ་མཐུད་ནས་བསྐྱར་དུ་གཟིགས་རོགས་གནང་ཞེས་ཞུ་གི་ཡིན། ཐུགས་རྗེ་གནང་། བོད་རྒྱལ་ལོ། ཝ་ཚ། ཚིག་གྲུབ་ད་ཀ་ནས་བྱས་ཧ་བར་དུ། ཧ་ཨ་བར་དུ་ར། ཨ་ནི་ཚིག་གྲུབ་རེ་རེ། ཚིག་གྲུབ་ལ་མིང་རེ་རེ་བཟོ་དགོས་ད། མི་མིང་བཟོ་དགོས་ད། ཧ་གོ་ད། མི་མིང་བཟོ་དགོས་ད། ཧ་གོ་ད། ད་ཨོ་ཀེ། ཧ་གོ་ད། ད་ལམ་སང་ཅིག་ཡ་ཀ་ལབ། ཀ་མ། ཁྱེད་ཆོག་ཁྱེད་ཆོག། འདི་ཡ། འོ་དེ་ཁ་ཆེ་ལ་ཁ་རེད། ག་ག་ནི་རྒྱལ་པོ་ལས་སྦྲུལ་ར། སྦྲུལ་མ་རེད། ག་རེད། རྒྱལ་པོ། མི། ཨོ་ཀེ། ད་འདི་རུ་ཡ་ག་ནི། ཡ། ང་ང་། ཨོ་ཅ། ང་ང་། ཡོད་དེ་ཡོད། བོད་པ་དེ་ནས། ཡོད་ཡོད་ཡོད། ཅ་ལ་མིང་། ཨོ། ཅ་ལ། ཅ་ལུང་ཏ་ལིང་། ཅ་ལུང་ཏ་ལིང་། ཅ་ལུང་ཏ་ལིང་ཟེར། ཅ་ལུང་ཏ་ལིང་། ཅ་ལུང་ཏ་ལིང་། ཅ་ཀ་ཅ་འདི་ལ་ཡ་ག་མིང་ཡ་ག་མིང་ཡ་མིང་། ཅ་ལུང་ཏ་ལིང་། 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 ཅ་ལུང་ལུང་པ་མིང་མ་རེད་ཡ། མ་རེད་མ་རེད། ང་ཚོ་སློབ་གྲྭ་ཕྲུ་གུ་མིང་ཅིག་ཅ་ལུང་ཏ་ལིང་རེད། མིང་མིང་མིང་རེད། ཅ་ནི་མིང་ཅིག་འགྲོ་གི་ལ་ད། ཅ་ལྔ་ཅ་ལྔ། ཨོ་ཅ་ལྔ་ལ། ཅ་ལྔ་མོ། ཅ་ནི་ས་པ་ད་པ་ཡ་ད་ཅ་ནི་ཅན་ཅ་ཡི་རེད། ཧ་གོ་དེ། ཅ་ནི་མིང་ཁ་ལ། ཅ་ལུང་ཏ་ལིང་། ཅ་ཡོད་རེད། ཅ་ལུང་ཏ་ལིང་། ཅ་ལྔ་ལ། ཅ། ཅ། ཅ་ལ་ཅ་ལ་བ་མི་ད་མི་ད་དེ། ཨོ་དེ་ང་ཚོས་ཅུང་ཏ། ཅུང་ཏ་ལ་ཆུང་ཏ་དང་ཅུང་ཏ་གཉིས་ཡོད་ད་ཧོ་དེ། ཅུང་ཏ་ཡོད་རེད། ཅུང་ཏ་ཅུང་ཏ་ཡོད་རེད། ཅུང་ཏ་ཡོད་རེད། ད་ཁོ་ཅ་ལྔ་ལ་ད་མོ་ཅ། ཅ་ལྔ་ནི་ས་བ་ད་པ་ཡ་ད་ཅ་ནི། ཨ་ད་ཆ་ལ། ཆོས་འཛོམས། ཆོས་འཛོམས། ཇ། ཇ། འཇམ་དཔལ། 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 ཨ་ཕ་ཉ་ནི་སུར་ད། ད་ལ་ད་ལ་མོ་ད་ཁ་ཐུག་སྤེལ་ལེ། ཉི་མ། ཨོ་ཉི་མ། ཉི་མ། ང་ཉི་མ། ཉི་མ་ཡོད་ར། ང་གཞན་པ་ག་རེ་ཡོད། ཉི་མ་ར་ཉི་མ་ཐ་ད། ཉི་མ་ཞིག་མེད་རེད། ཏ། ཏ་ཡོད་རེད། རྟ་མགྲིན། རྟ་མགྲིན་ནི་ཐ། ཐར་འདོད། ཐར་འདོད། ཐར་རྒྱལ། ཨ་ནི། ནོར་འཛོམས། ནོར་འཛོམས། པ་སངས། ཕུར་བུ། ཨ་ཕུར། མིང་གཞི་དེ་ནས་འགྲོ། མིང་གཞི་དེ་ནས་འགྲོ། དབང་ཕྱུག་ཧའུ་ས་ད་ད་ད་ལ། དབང་ཕྱུག་དབང་ཕྱུག་དབང་ཕྱུག་སྨོན་སྐྱིད། ག་རེ། སྨོན་སྐྱིད། ག་རེ་ག་ཅི་རེད། མ། སྨོན་སྐྱིད་མ། མ། ཨ་ཙ་ལ། རྒན་ལགས་ཤིང་གི་ཟེར། ཨ་ཙ་དེ་བོ་ལགས་ཀྱི་མིང་ཤེས་ན་སྤུ་མིང་དེ་ནས་རེད་ཞེས་ཤེས་མ་ཤེས། གཡག་གི་མིང་ལ་ཙི་གུ་ཟེར་ལེ་ཞོ། ཨོ། ཀ་ལ་ཀ་ལ་ཀ་ལ་མ་པ་ཤེས། ཚེ་སྐྱིད། ཚེ་སྐྱིད་དང་། ཚེ་སྐྱིད། ཛ་ཛ་ར། ཛ་ལ་མཛངས་འདྲེ་འཛོམས་སྐྱིད། མཛངས་འདྲེ་དཔའ་མོ། མཛངས་འདྲེ་དཔའ་མོ་འཛོམས་སྐྱིད། འཛོམས་སྐྱིད་ཡོད་ར། ད། བ་ལ། ཨ་བ་བ་ད་བ་ལ། བ་ལ། དགེ་བ་ཀ་ལ། དངོས་གནས་ཡོད། བ་ཀ་ལ། དགེ་བ་ཀ་ལ། ཨོ་ཅོན་ར་ནི། ཨ་རེ་བ་ཆེ། བ་ཀ་ཨོ་གཞན་པ་རྡོ་རྗེ། བ། མི་མི་དངོས་གནས་རེད། བ་ཆེ་ལ་ཤ་རེད། ཤ། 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 ས། ཤ་མིག་ཤ་ཁ་ནི། གཞན་པ་རྡོ་རྗེ། གཞན་པ་རྡོ་རྗེ། གཞན་པ། ཧ་ལ། གཞས་པ་རེད་གཞས་པ། གཞས་པ་རྡོ་རྗེ་ལ་དེ་གཞས་པ་ཆགས་ནི་མ་འདི་གཞས་བཏང་གི་ལ་གཞས་པ་ལ་ཡོད་ར། མི་མི་རེད། མི་དངོས་གནས་ཡོད། གཞས་པ་རྡོ་རྗེ། གཞས་པ་རྡོ་རྗེ་ཡོད། ཁྱེད་རང་གཞས་མ་རེད་མ་འདི་ནས། མི་རེད་མི་མི་རེད། འདི་ནས་ཡོང་མ་རེད་ད་ཡ། ཨོ་ཤ་གི་ལ་ད། ཞིང་བཟང་། ཞིང་བཟང་། ཨོ་ཞིང་བཟང་། ཨོ་ཞིང་བཟང་། བཟང་མོ། ས་ས། ཡོན་ཏན། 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 ཨ་ཡ་ར་ཡོན་ཏན། ཨ་ར་ཡོན་ཏན་ལ་འོ་མ་ཟེར། ཡོན་ཏན་ཡོན་ཏན། ས་ཡ་ར་ར། ར་ལ་ར་ཧུ་ལ་བསམ། ཨ་དེ་ར་ར་ཧུ་ལ་དེ་ཡིན་རྒྱ་གར་མིང་རེད། བོད་སྐད་ར་བོད་པ་ཡིན་མིན་ར། རབ་བརྟན། ཨོ། ལ་ལ་ཁ་རེ། ལྷ་དབང། ལྷ་དབང་། ཨོ་ལྷ་དབང། ལྷ་དབང། ལ་ཁ་ད་ལ་ལ། ཤེས་རབ་ཡོ། ཨོ་དེ། ཧ་ལ། ཧ་ལ། ཨི་ཤུགས་ཇག་མོ་ཡི་ཤུགས་ཁ་ར་མོ་ད། ལྷ་མོ་ལྷ་མོ་ལྷ་མོ་ཉ་ཧ་ལ། ཧ་ལ་ལ། ཧ་ཧ། ལྷ་མོ། ཚ་ལྷ་མོ། ཁ་ཚ་ཧ་ལྷ་མོ་ཟེར། ད་འདི་ཡ་ལྷ་མོ་ལྷ་མོ་ལ་བཞིན་འདི་ལ་ལ་ད་ལ། ཨ་གི། ཨ་ནེ། ཡོད་མ་ར། ཨི་ཤ་ང་ཚོ་ཨ་ཅག་རེད། ཨ་ཅག་ར་ཨ་ཅག་ཤ་ཡོད་རེད་ཁ་ཚོ་གོ། མི་མི། ད་ང་ཚོ་དགེ་རྒན་ཡོད་ར་ཨ་འབྲུག་དཀོན་མཆོག་ཨ་འབྲུག་དཀོན་མཆོག་ཨ་འབྲུག་དཀོན་མཆོག་ཨོ། ཨོ་ཀེ། ད་དྲི་བ་ཅིག་ད་ཁ་ཤས་ཁ་ཤས་ད། ད་ལ་སི་ཅིག་ད་དྲི་བ་ཅིག་ད། བཅོམ་ལྡན་འདས་བྱས། ད་དེ་བྱ་ར་མ་ད་བྱ་ར་མ་མོ་ཀུ་ན་ད་ཡ་མ་ད་བཅོམ་ལྡན་འདས་བྱས། ཤི་བ་བྱས། ཤི་བ་བྱས་བ། ཨ་ནི། ཨ་ནི་ཡེ་ཤུ་གི་དཔོན་པོ་མིང་ག་རེ། ཡེ་ཤུ་གི་ཡེ་ཤུ་གི་བླ་ཆེན། ད་ཁོ་ཚོ་འགྲོ་རེད་ཟེར་ཁོ་ཚོ་གསུམ། ད་གནས་སྐོར་ག་ལ་གནས་སྐོར་ག་ལ། འདི་ལ་མོང་ཀེ་ར་ཟེར་འགྲོ་རེད། ཁོ་ཚོ་ཉན་ད་ཁོ་ཚོ་ག་དུས་ངས་ཕར་སླེབས་པ་བྱེད་དགོས་ད། ད་ཁོ་ཚོ་གསུམ་ལོགས་ཀ་ལོགས་ཀ་འགྲོ་རེད། ད་འགྲོ་ནི་ད། ཤི་བ་ཅི། ལ་ཤར་གང་བྱེད་ནི། Last. ཤི་བ་ཅི་ད་རྗེས་ལུས་ཐེབས་རེད། ཤི་བ་ཅི་གཅིག་པོ་ལ་ལ་རྗེས་ལུས་བྱས་བྱས་ལེ། ད་ལ་ད་ལ་ད་དེ། འཇོག་རེད། ད་ཁོ་གཅིག་པོ་ལེར་ཆར་ད་ག་ཅིན། ཧ་ག་དེ་གོ་མ་ཁོ་ཁོ་ཀྱང་གོམ་པ་རྒྱག་ཁོ་གོམ་ཡོད་དེ་དེ་གོ་ར་མ་ཤེས། ཧ་ཤེས་ག་གོམ་ཡི་གོམ་རྒྱག་ཡིན་ཀྱང་འགྲོ་གོ་ར་དེ། བསམ་པ་ད་ད་དེ་ལས་ད་དེ་ལས་ལ་ཞུ་ཞུ་ཞུ། ད་ཞུ་མི་ཟ། གོམ་རྒྱག་ལྷ། གོམ་རྒྱག་ལྷ་མེད་འགྲོ་རེད་ལ་འགྲོའི་འགོ་བཙུགས་ཚར་ད་ཁོ་ལས་ཚར་ག་ག་ཅིག་བྱེད་ལུས་ཐེབས་རེད་ལས། ཤི་བ་ཅི་གྲོགས་དོར་ཁ་ལག་ཟ་དེ་དེ་ནི་ང་ཚོ་འགྲོ་ཁྱེད་ཡིན། ད་ག་རི་ན་ལེ་རེད། ད་ལ་ད་ལ་ད། ཇི་སི་ཀ་ཡོད་མ་མོ་ཊ་ན་ལེ་ད། BMW ན། ད་ཤེས་མི་འདུག་ད་ཤེས་མི་འདུག་ད་ལ། ཨོ་ཤི་བ་ཅི་ཧང་གོ་ཁྱོད་མ་འདུག་ད་ད་འདི་ད་ཁྱོད་ཚོ་ལ་ཤེས་མ་སོང་ཨ། ག་རེ་ན། ཤི་བ་ཅི། ས་མཚམས་བརྒྱུད། གང་ཡིན་ཟེར་ན་ཁོ་གིས་ག་རེ་ཁྱེར་ཨི་ལི་གལ་ཁྱེར། ཨི་ལི་གལ། ཨོ་ཁོས་རྟག་པ་ཁྱེར་རྟག་པ་ཁྱེར་རྟག་པ་ཁྱེར་རེད། ཨོ་ད་རྟག་པ་ཁྱེར་རེད། རྟག་པ་ཁྱེར་ན་ས་མཚམས་བཏང་གི་མ་རེད་བསམ་བློ་ན་ད། རེད་མ་རེད། ཨོ་འགྲིག་བྱོས། བསམ་བློ་བཏང་ཡིན་ཤེས་འདི་ནས་ལས་སླ་བ་རེད་ཁོ། རྟག་པ་ཁྱེར་ཆོག་མ་རེད་བསམ་བློ་ན། ས་མཚམས་ད་ནེ་པར་ས་མཚམས་འགྲོ་དགོས་རེད་འདི་མ། བཏང་མ་རེད་ཡ། མ་རེད་ཁྱོད་ནི་མ་རེད་བསམ་བློ་བཏང་མ་ད་འདི་ད་བསམ་བློ་མ་འདྲ་མ་རེད་ཁོ་ལ་ཅ་ལག་ག་རེ་འདུག་གང་བརྗོད་ལ་ད་ཁོ་ལ་ལམ་སང་བསམ་བློ་བཏང་རེད། གཞན་པ་ཁོ་ཅ་ལག་ཡོད་མེད་ཞུ་བ་ཅིག་རེད་ད་གཏོང་གོ་གཏོང་ཉེ་ར། སྦྲུལ་ཡ་ཁྱེར་ཆོག་རེད་ཡ། སྦྲུལ་ཁྱེར་ཆོག་རེད། སྦྲུལ་དུག་མེད་ཆོག་ཡོད་ར། སྦྲུལ་དུག་མེད་ཆོག་ཁྱེར་ཆོག་ར། དེ་ཁྱེར་ཡོད་ར། ད་དེ་པད་ཁོ་ཁྱེར་ཆོག་མ་ར་བསམ་བློ་ན། རེད་མ་རེད། རེད་ད། ད། དེ་རྣམས་ཀྱི་ཐོབ་སོང་། དེ་རང་གི། ཨོ་འདི་སྐུ་ཕྲེང་12པའི་མཚན་ག་རེ། སྐུ་ཕྲེང་12པ། མཚན། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་12པ། ད་འདི་ནས་མ་ནི་རང་ཟེར་ན། འཇམ་དཔལ། མ་ར། ཐུབ་བསྟན་རྒྱ་མཚོ་ལགས། རྒྱལ་བ་སྐུ་ཕྲེང་12པ་ཐུབ་བསྟན་རྒྱ་མཚོ་ལགས། 13པ་ཐུབ་བསྟན་རྒྱ་མཚོ་རེད། ད་སྐུ་མདུན། ལ་ལ་ད་སོ་སོ་གྲངས་དང་ག་ད། འཕྲིན་ལས་རྒྱ་མཚོ། འཕྲིན་ལས་རྒྱ་མཚོ། ཚིག་དུམ་ཅིག་བཤད་ར། འཕྲིན་ལས་རྒྱ་མཚོ། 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 འདི་ཡིན་པ་རེད། འདི་ཡིན་ཡ། འདི་ད་ཅི་ནི་བསམ་བློ་ཞིག་བཏང་ཡིན་ད། ད་ལ་སོ། ཚ་ཆེ་མ་རེད། ཚ་ཆེ། Tibetan superstar སུ་རེད། མ་རེད། ཨོ་ཀེ། ལ་གི་འདུག་འདི་ན་ག་ཚོད་སྐྱེས་མ། ཤོག་གུ་གཅིག་མ་ཞོན་མ་རེད། ཤོག་གུ་གཅིག་ལེན་གི་གཉིས་ལེན་གི་ཁྱོད་ཚོ་ལབ། གཉིས་ལེན་གཉིས་ལེན་ད་ར་ཁྱོད་གཉིས་ལེན་ར། ཉི་མ་ངས་ཁོ་ཚོ་བུད་དེ་ཟེར་ན་གཉིས་དེ་ཟ། ད་ཡ་ཨོ་ཀེ། ཤོག་གུ་གཉིས་ལེན་དེ་འདི་ན་ལེན། ཟ་མ་ཤེས་ན་འདི་ངས་སབ་སི་ཀ་རའིབ་བྱེད་མོ་དེ་ཨ་ད། གཅིག་བྱས། གཉིས་བྱས། གསུམ་བྱས། ད་གཅིག་ལེན། ད་གཅིག་ལེན། ག་ཚོད་ད། 300། ཡ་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 ཡ། མཐོང་མ་སོང་། མོ་དེ་མོ་དེ་རོ་དེ། དེ་དེ། 300། ཨོ་ད་དེ་ས་དེ། ཨོ་དུམ་ནས་ད། ག་ཚོད་འདུག་ཡ། 300། 250། 550། ཨོ་ཀེ། ཐེང་ཀིའུ། ད་ཆེ་སུ་རེད། ཀེབ་ཏན་སུ་རེད། ད་ཀེབ་ཏན་ནི་ཀེབ་ཏན་དེ་ལ། ཨ་ར་དེ་ལ་ལེ། ཡ། ཐོབ་སོང་། ཁོ་ཚོ་སྒོར་མོ་50་དེ་བདུན་བ་འདྲ་ཟེར། ཐུགས་རྗེ་གནང་། ཐུགས་རྗེ་གནང་། Share. Subscribe. རྗེས་མའི་བརྙན་ཐུང་ནང་ཡང་བསྐྱར་དུ་མཇལ་ཡོང་། པ་ཏི་པ་ཏི།